ཕྱི་ལོ་2023་ཟླ་བ་2་པའི་གི་ཚེས་12་ཉིན་དུ་གུས་པ་འདི་ཡི་ཐོག་བཅར་ནས་རྣམ་པ་ཚང་མ་ལ་ཡ་སྐུ་ཁམས་བཟང་གི་ནི་འཚམས་འདྲི་དང་། ཨ་ནི་ཁ་སང་ཉི་མ་ཁ་ཤས་གོང་དུ་ནས་ནི་མཛད་དཀའ་དང་འབྲེལ་གྱི་ངས་ལེའུ་དང་པོ་དང་གཉིས་པ་ཟེར་གཉིས་བཤད་བཞག་ཡོད། ད་རེས་ལེའུ་གསུམ་པ་དེ་འདུག་སེ་བྱས་འགོ་བཙུགས་ཡ་ཡིན་ཟེར་རྣམ་པ་ཚོར་འདིར་ཞུ་འདོད་བྱུང་། ད་མཛད་དཀའ་ཟེར་བ་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ཅིག་གནང་ཁག་པོ་ཡོང་བ། བླ་མ་སྐྱེས་ཆེན་དམ་པ་དེ་ཚོ་གནང་ཁག་པོ་ཡོང་བ། ཨ་ནི་བླ་མས་རེད་ཟེར་གསུང་ཡ་དེ་ཚོ་ཨ་ནི་འོག་གི་ཚོ་དེ་མ་རེད་ཟེར་མདོག་མདོག་བྱེད་དགོས་ཡ་ཅིག་དང་། ཨ་ནི་བླ་མས་མ་རེད་ཟེར་གསུང་བཤད་རྒྱུ་དེ་ཚོ་འོག་གི་སྡོད་མཁན་དེ་ཚོས་རེད་མདོག་མདོག་གསུང་ཡ་ཅིག་ཡོད་ར། ཨ་ནི་བླ་མ་རྫུན་མ་རེད་མདོག་མདོག་བྱེད་ཡ་ཅིག་ཡོད་ར། དེ་ཚོ་བྲིས་དེ་ག་རེ་རེད་ཟེར་བ་ཡིན་ན་བླ་མ་ལ་ལྟོས་མཛད་དཀའ་རེད། དེ་འདྲ་སོང་ཙང་ད་མཛད་དཀའ་དང་འབྲེལ་གྱི་ངས་རྣམ་པ་ཚོ་ལ་ཁ་སང་གོང་དུ་ཁ་ཤས་ཅིག་ཞུས་ཚར་བ་ཡིན། ད་རེས་ཡིན་ན་མཛད་དཀའ་དང་འབྲེལ་ག་རེ་བྱས་ཟེར་ན། ཨ་ནི་ད་ལྟ་ཉེ་ཡིག་གི་ཆ་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཡང་ཅིག་སྤྱི་ཚོགས་ནང་ལ་རྒོལ་རྡུང་བཏང་མཁན་མང་པོ་ཅིག་སླེབས་སོང་། དེ་འདྲ་སོང་ཙང་དེའི་ཁྲོད་ནང་ལོགས་ནང་ཨ་ནི་ཡང་སྐྱབས་མགོན་རིན་པོ་ཆེ་མཛད་དཀའ་བཟོ་མཁན་ཁ་ཤས་ཅིག་སླེབས་ཡོང་འདུག་གོང་ས་མཆོག་ལ་མཛད་དཀའ་སུས་བཟོ་འདུག་ཟེར་བ་ཡིན་ན། ད་མི་དེ་མིང་དེ་ཧ་གོ་མེད། ཨང་དང་ཨ་རག་ཡོད་མཁན་དང་ཐོགས་མེད་དང་དེ་ཚོ་བྲིས་ཏེ་ག་རེ་བྱས་ཟེར། ཐུབ་བསྟན་ཐོགས་མེད་རྣམ་པ་ཚོ་ཧ་གོ་ར། མགོ་ཤ་སྤྲིན་གཅིག་ད་ལྟ་བོད་གཞུང་གོ་གནས་སུ་སླེབས་མེད་མཁན་གྱི་འདུག་ཟེར་ནས་དེ་འདོད་ནས་ཅི་འདུག་ཨ་རི་འདོད་ནས་ཡོང་། དེ་འདྲ་སོང་ཙང་དེ་གཉིས་གཉིས་ཀྱིས་ཡང་སྐྱབས་མགོན་རིན་པོ་ཆེ་ནང་མཛད་དཀའ་བཟོ་གི་འདུག་མཛད་དཀའ་ག་རེ་བཟོ་གི་འདུག་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་རེད་གསུངས་པ་དེ་ཁོ་ཚོས་མ་རེད་ཟེར་བཤད་ཡོང་འདུག་ལབ་དེ། ད་དེ་ནང་མཛད་དཀའ་བཟོ་ཟེར་ན་འདྲ། མཚན་སྨད་ཞུ་ཟེར་ན་འདྲ། གཉིས་ཀ་གཉིས་ཚོགས་ཀྱི་འདུག་ཟེར་ཅན་ཆགས་ཡིན་འདུག་ད་ག་རེ་མཛད་དཀའ་བཟོ་གི་འདུག་ག་རེ་ཞུ་གི་འདུག་ཟེར་ན། ད་ལྷ་རྒྱ་རི་ཚང་དེ་བཙན་པོའི་གི་གདུང་རྒྱུད་ཡིན་པ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་གི་ཨ་ནི་ཅིག་གནས་མཆོག་རྡ་རམ་ས་ལ་ཐེག་ཆེན་གཙུག་ལག་ཁང་ཟེར་ན་མི་འདུག་ཨ་ནི་ཅིག་ཡི་གི་ཕོ་བྲང་གི་ནང་ལོགས་ནང་། ད་ལྷ་རྒྱ་རི་གི་གར་ལོག་གི་གདུང་རྒྱུད་ཡིན་པ་དང་ཁྲི་འདོན་ཚུལ་ཚུལ་གནང་འདུག་ཟེར་མང་པོ་ཅིག་གནང་འདུག་ད་དེ་ཚོ་མ་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་རྒྱུ་དེ་ཚོ་རྫུན་མ་རེད་མདོག་མདོག་དེ་འདྲ་སྐད་ཆ་བཤད་ཡོང་འདུག་དེ་ཚོ་བྲིས་ཏེ་རྒྱལ་བ་རིན་པོ་ཆེ་ནང་མཛད་དཀའ་བཟོ་ཡ་དང་མཚན་སྨད་ཞུ་ཡ་གི་ཚད་ལ་བརྒལ་འཇོག་ཅིག་རེད། དེ་འདྲ་སོང་ཙང་ཨ་ནི་ང་ཚོ་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་རྗེས་སུ་འབྲང་གི་ད་ང་ཚོ་སློབ་མ་ཚོར་ཡིན་ན། ད་དེ་འདྲས་ཀྱི་ཞུ་མཁན་དེ་ཚོ་ཐུག་སོང་ན་ཁོ་ཚོ་ནང་ཐག་ཉེ་པོ་དེ་གཡས་གཡོན་ཡོད་པ་ཡིན་ན་ནི་ཁོ་ཚོ་ནང་ཨ་ནི་ཀྱི་ད་དེ་ཚོ་སྤྲད་དེ་དེ་འདྲས་བཤད་ན་འགྲིག་གི་མ་རེད། ད་དེ་ཚོ་སྤྲད་དེ་དུས་སུ་ཅན་སྐྱབས་མགོན་རིན་པོ་ཆེ་ནི་མཛད་དཀའ་བཟོ་གི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནི་སྐུར་འདེབས་བྱེད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་ནི་སྒྲོ་འདོགས་བྱེད་ཀྱི་ཡོད་རེད་ཟེར་བ་ཡིན། གཡས་གཡོན་ནས་ཡོད་མཁན་དེ་ཚོས་ད་ར་སྤྲོད་བཏང་དགོས་ཡ་ད་ཧ་ཅང་གལ་ཆེན་པོ་རེད་ཤག་ཟེར་དེ་ཅིག་ཞུ་འདོད་བྱུང་། ཅིག་བཤད་ན་མི་ཤེས་ཨང་གི་བྱེད་ཀྱི། ཅིག་བཤད་ན་ཆེད་དུ་གསོད་འདུག་ཟེར་ཅན་བྱེད་ཀྱི་འདུག་དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་ཚད་ལ་བརྒལ་རེད་ཟེར། དེ་བྱས་འདི་ངས་ཨ་མདོ་དེ་ཚོ་རེད་ཤག་ཨ་མདོ་དེ་ཚོ་དེ། ཨ་མདོ་གཅིག་གཉིས་འདུག་ཁོ་ཚོ་བྱས་འདུག་ཟེར། དེ་ཚོ་སྤྲད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མཛད་དཀའ་བཟོ་འདུག་ཟེར། ཡག་པོ་མི་འདུག་ལབ་དེ། དེ་ཚོ་ང་ཚོ་བཟོ་བཟོ་གཅིག་བྱེད་དགོས་འདུག་ཟེར། ངས་ཀྱང་ད་ལྟ་མཛད་དཀའ་བཟོ་འདི་ཁ་ཐུག་འགྲོ་འདི་ཡག་གནད་དོན་གཅིག་དེ་ནི་ཆགས་འདུག་ཤག་ཟེར། ད་གཉིས་པ་གཅིག་ཏུ་སྐྱབས་མགོན་རིན་པོ་ཆེ་མཛད་དཀའ་ཚད་ལས་བརྒལ་བ་དེ་བཟོ་མཁན་དེ་ད་ག་རེ་བྱུང་བ་རེད་ཟེར་བ་ཡིན་ན། ཨ་ནི་ད་ལྟ་ངེད་ཀྱི་ཆ་ནས་ད་ལོ་གཉིས་ཙམ་ནང་ལོགས་ད་ལྟ་ང་ཚོ་ཕྱི་དྲོ་དང་རྙོག་དྲ་དང་འཇགས་ཡོད་མ་རེད། ད་དུ་ཆེ་མཛད་དཀའ་བཟོ་བ་དེ་མང་གཙོ་ཀ་བ་གསུམ་བཙན་འཛུལ་བྱེད་མཁན་གྱི་རིང་ལུགས་པ་དེ་ཚོ་ར། བཙན་འཛུལ་རིང་ལུགས་པ་དེ་ཚོ། ད་དེ་ཚོ་ཁྲིད་དེ་མཛད་དཀའ་བཟོ་བ་དེ་ང་ཚོ་ཚང་མས་ད་མིག་མཐོང་མངོན་སུམ་ཚད་གྲུབ་ར། ད་མིག་བཙུམ་སྐད་ཆ་སྐྱག་རྫུན་ཡོད་འདུག་ལ་མ་གཏོགས་བྱེད་ཐབས་མེད་མཁན་ཚང་ལ་སླེབས་འདུག་ད་དེ་ཚོ་ཁྲིད་དེ་ག་རེ་ཟེར་ན་ད་ཁྲིམས་འགལ་གྱི་གྲངས་ཀ་ཚད་ལས་བརྒལ་བ་བསགས་ནས། ག་རེ་བྱེད་ཀྱི་འདུག་ཟེར་ན་ང་རང་ཚོ་བོད་རིགས་སྤྱི་ཡི་གི་ཐུན་མོང་དུ་ཡོད་པའི་གི་ཨ་ནི་དཔལ་འབྱོར་དེ་བེད་སྤྱོད་བཏང་། ཨ་ནི་ག་ས་ག་ནས་ཀྲུའུ་རི་སི་བཟོ་ལྟ་ན་འགྲོ། ད་ཨ་ནི་འདུག་བྱས་ནས་ང་ཚོ་བོད་ཀྱི་སྐུ་ཚབ་ཡིན་ཟེར་ནས་ཚད་ལས་བརྒལ་བ་སྐྱག་རྫུན་ལབ་ནས། བཙན་བྱོལ་བོད་མི་གི་ཁ་ཤས་ནི་ཡིན་ན་སྲིད་སྐྱོང་ཡིན་ཟེར་ཧམ་པ་བཤད་འགྲོ་འདུག་ཁ་ཤས་ཡིན་ན་སྤྱི་འཐུས་ཡིན་ཟེར་ཧམ་པ་བཤད་འགྲོ་འདུག་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཡར་འཛུལ་མཁན་གྱི་བཙན་འཛུལ་དང་པོ་བྱེད་མཁན་སོང་དུས་དང་དེ་འདྲའི་གི་ད་ཧམ་པ་བཤད་འགྲོ་ས་ཞེ་དྲག་མཐོང་མ་སོང་། ད་ཡི་གེ་རྡ་རམ་ས་གཡས་གཡོན་སྡོད་འདི་ཡོད་ཀྱི་ར། གཞན་དག་དེ་ཚོ་དེ་འདྲ་འགྲོ་གི་འདུག་ད། དེ་ཚོ་ཚད་ལས་བརྒལ་རེད་ཟེར། ཚད་ལས་བརྒལ་རེད། ང་ཚོ་གི་སྐུ་ཚབ་མ་རེད་ཟེར། སྐུ་ཚབ་ཆགས་ཐུབ་ཡོད་མ་རེད། ང་ཚོའི་སྐུ་ཚབ་ཚད་ལྡན་ཆགས་ཡོད་མ་རེད་ཟེར། དེ་ང་ཚོ་འོ་ད་ཁ་སང་ན་བཤད་བསྡད། ནང་ནང་ལ་འགྲོ་བསྡད་ལབ་པ་ན་ང་ཚོ་ཁ་སང་དགོས་ཡ་གལ་ཆེན་པོ་རེད་ཟེར། ད་དེ་ཚོ་དེ་འདྲ་བྱས་ནས་འགྲོ་འདུག་འདུག་ཟེར། དེ་ད་ང་ཚོ་ཚང་མས་མངོན་སུམ་གྱི་ཚད་གྲུབ་ཅིག་ཆགས་ཡོད་རེད། ད་གཉིས་པ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ན། ང་རང་ཚོ་སྤྱི་ཚོགས་འདི་ནང་ལོགས་བསམ་བཟོ་བཟོ་བཏང་དགོས་འདུག་བསམ་བཟོ་བཟོ་བཏང་དགོས་འདུག་ང་ཚོ་ཤ་ཚའི་ཐུན་མོང་གི་ང་ཚོ་ལས་ཀ་ཅིག་ལས་འདུག་ཅན་ཅིག་ནང་ཁ་ཅིག་འགྲོ་འདོད་ཡ་ཡིན་ན། ཨ་ནི་ང་ཚོའི་གི་དམིགས་ཡུལ་དང་རེ་བ་ཟེར་ནས་མི་འདུག་དེ་ད་ང་ཚོ་མ་འོངས་པའི་ནང་ལོགས་ནང་བོད་ཟེར་བ་དེ་ཨ་ནི་གནའ་ནས་ཆོས་ལྡན་གྱི་རྒྱལ་ཁབ་ཅིག་ཡིན་པ་ཅིག་དང་། ཆོས་ལྡན་གྱི་རྒྱལ་ཁབ་འདི་ཨ་ནི་དུས་ཀྱི་འགྱུར་འགྲོས་དང་བསྟུན་ནས་མ་འོངས་པའི་ནང་ལོགས་ནང་ཨ་ནི་དམངས་གཙོའི་གི་རྒྱལ་ཁབ་ཅིག་ཆགས་དགོས་པ་དང་། དམངས་གཙོའི་གི་རྒྱལ་ཁབ་དེ་ཡང་ཆོས་ལྡན་གྱི་རྒྱལ་ཁབ་ཅིག་ཆགས་དགོས་པ། ད་དེ་འདྲའི་ཅིག་ང་ཚོའི་རེ་བ་ན་རེ་བ། ང་ཚོ་ཐུན་མོང་གི་རེ་བ་ན། ཡིན་ན་ཡང་ག་རེ་བྱས་ཡོང་འདུག་ཟེར་བ་ཡིན་ན། མཐའ་ཀླ་ཀློས་བསྐོར་ཡི་གི་དབུས་སུ་ཁ་བ་གངས་ཅན་ལྗོངས་བོད་ཆོས་ལྡན་གྱི་ཞིང་ཁམས་འདི་མ་འོངས་པ་ཀླ་ཀློའི་རྒྱལ་ཁབ་ལ་འགྱུར་འདོད་ཡོད་མཁན་གྱི་དེ་འདྲའི་གི་སྡེ་ཚན་ཁ་ཤས་ཅིག་འདུག་ཟེར། དེ་འདྲའི་གི་ཀླ་ཀློའི་གི་རྒྱལ་ཁབ་ཅིག་འགྱུར་བ་ཡིན་ན། ཀླ་ཀློའི་གི་རྒྱལ་ཁབ་ཅིག་འདུག་ཅེས་བཟོ་བ་ཡིན་ན། དེའི་གི་ནང་ཤོད་དུ་འགྲོ་འདོད་ཡོད་པ་ཡིན་ན། ཨ་ནི་ང་ཚོ་མགོ་རིལ་རིལ་དེ་ཚོ་འགྲོ་ཐུབ་ཡ་ཡོད་མ་རེད་ལབ། ང་ཚོ་མགོ་རིལ་རིལ་དེ་ཚོ་ཨ་ནི་ཀླ་ཀློའི་གི་ནང་ལོགས་ནས་ང་ཚོ་སྡོད་ཐུབ་ཡ་ཡོད་མ་རེད། ང་ཚོ་ཆོས་དད་རིང་ལུགས་ཡོད་ས་ཅིག་དང་ཆོས་དར་ས་ཡོད་ས་གི་རྒྱལ་ཁབ་ཅིག་ནང་ལོགས་ནས་འཚོ་གནས་བྱེད་དགོས་རེད་མ་གཏོགས། ཀླ་ཀློའི་རྒྱལ་ཁབ་ཅིག་ནང་ལོགས་ང་ཚོ་འཚོ་གནས་ཐུབ་ཡ་ཡོད་མ་རེད། དེ་འདྲའི་སོང་ཙང་དེ་འདྲའི་གི་འགྱུར་འདོད་ཡོད་མཁན་གི། ཨ་ནི་ཁ་ནས་རང་བཙན་ཡིན་ཟེར། འོ་ད་དེ་བོད་རང་བཙན་ཡིན་ན་ཅིག་རྩོད་གི་ཡིན་ཟེར་དེ་འདྲའི་བཤད་ཡོང་མཁན་གི་སྡེ་ཚན་ཅིག་སླེབས་ཡོང་འདུག་ཟེར། དེ་སྔ་ནས་ཡོད་འདུག་ཤག་ཟེར། སྤྱིར་བཏང་རྩ་བའི་ཆ་ནས་ད་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་སྐྱབས་མགོན་རིན་པོ་ཆེ་ནས་མར་མཛད་དཀའ་བཟོ་བྱ་རྒྱུ་ཅིག་ཡོད་ར། དེ་ཚོ་སྡེ་ཚན་ཁ་ཤས་ནང་ནས་སྔ་མ་དང་པོ་རྡ་རམ་ས་ལ་དམར་ཤོག་ཚོགས་པ་བཙུགས་འདུག་ཨ། འོ་ད་དེ་ཚོའི་གི་རྒྱུན་འཛིན་པ་ན་དེ་ཚོ་བྲིས་ཏེ་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་མཛད་དཀའ་མང་པོ་ཅིག་བཟོ་འདུག་འདུག་རྒྱལ་བ་རིན་པོ་ཆེ་གིས་ག་རེ་ཟེར་ན་དམངས་གཙོ་གི་རྒྱལ་ཁབ་དེ་འདོད་མོས་བྱས་དད་མོས་བྱས་དུས་སུ་འགྲོ་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ལོ་མང་པོ་སྐུ་ལས་བསྐྱོན་པ་རེད། ཡིན་ན་ད་ལྟའི་ཆ་ནས་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་རྒྱུ་དམངས་གཙོ་ཀ་བ་གསུམ་ཀ་གཏོར་ཚར་སོང་། གཙང་མ་བཟོ་ཚར། ད་སྒྲུང་རྫོགས་ཚར། བཅའ་ཁྲིམས་ལ་རྩིས་མེད་བཏང་ཚར་རེད། རྡོག་རོལ་བཏང་ཚར་རེད། མི་མཚུངས། ཡིན་ན་དེ་ང་ཚོས་ད་བཅའ་ཁྲིམས་བསྐྱར་གསོ་བྱེད་ཐུབ་ཀྱི་རེད་དམ། དམངས་གཙོ་བསྐྱར་གསོ་བྱེད་ཐུབ་ཀྱི་རེད་དམ་ཐུབ་ཀྱི་མ་རེད་ཟེར་ང་ཚོ་དྲི་བ་དེ། དེ་ངས་ཐུབ་ཀྱི་རེད་བསམ། ང་རེ་བ་དང་ཡིད་ཆེས་དེ་འདྲས་ཅིག་བྱས་པའི་ཐོག་ནས་ང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་དྲ་ནང་གི་ཐོག་ནས་བཅར་འདུག་ཟེར་ནས་སྐད་ཆ་བཤད་འདུག་ཡོད་རེད། དེ་ནང་གི་རྣམ་པ་ཚོས་དེ་དེ་བཞིན་དུ་བྱེད་དགོས་རེད། རྒྱལ་བ་རིན་པོ་ཆེ་དད་པ་ཡོད། དམངས་གཙོར་དད་མོས་ཡོད་པ་ཡིན་ན། ད་དེ་མིན་གཅིག་སྡུད་རིང་ལུགས་འགྲིག་གི་འདུག་ཟེར། ཀླ་ཀློའི་གི་རྒྱལ་ཁབ་ཅིག་འགྲིག་གི་འདུག་ཟེར་ཆ་ཚིག་ཡིན་ན་གནས་ཚུལ་ལོགས་ཀ་དང་ང་ཚོ་འགྲོ་ས་ནང་ཁ་ཁ་རེད་ཟེར། དེ་འདྲའི་སོང་ཙང་དེ་འདྲའི་གི་མ་ལས་དགོས་མཁན་གི་ད་ལྟ་གི་ཀླ་ཀློའི་རྒྱལ་ཁབ་ཅིག་བཙུགས་གི་ཡིན་མདོག་མདོག་བྱེད་མཁན་གི་ད་ཅིའི་ཆེད་རང་བཙན་ཁ་ལ་འཁུར་མཁན་གི་སྡེ་ཚན་ནང་ལོགས་ནས། རང་བཙན་ཁ་ལ་འཁུར་མཁན་གི་སྡེ་ཚན་གཅིག་ནང་ལོགས་ནས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། སྐུ་དྲག་གི་རྒྱུན་འཛིན་པ་ཁ་ཤས་ཅིག་རེད་ཤག་དེ། དེ་སྐད་སྤྲད་དེ་ག་རེ་ལབ་འདུག་ཟེར་བ་ཡིན་ན། བོད་ཟེར་བ་དེ། ཆུང་ཆུང་ཅིག་མ་གཏོགས་བསམ་གཏོང་མི་འདུག་ཁོ་ཚོ། ཆུང་ཆུང་དེ་ནང་ལོགས་ནས་ཁོ་ཚོ་ད་སོ་སོ་གླིང་ཁ་དང་འདི་ལོས་བྱས་སྡོད་ཡག་གི་བསམ་གྱི་ཡོད་ར། སྔ་མ་སྐུ་དྲག་དེ་ཚོ་སྐྱིད་པོ་ཅིག་ཡོད་ར། དེ་ཡི་གི་ང་ཚོ་མི་མང་དེ་ཚོ་ཁྲལ་དེ་ཡག་འདུག་ཨ་ནི་ཁོ་ཚོ་ཤོག་རྒྱུ་མ་སྦྱང་རྒྱུ་འདུག་ཟེར་ནས་གླིང་ཁ་རྐྱང་རྐྱང་དང་སྡོད་ཡག་ཅིག་ར། དེ་བདེ་སྐྱིད་དེ་ནི་མགོ་ཆག་ནས་ཁོ་ཚོ་དེ་བསྐྱར་གསོ་བྱེད་ཐུབ་ཡག་གི་དེ་འདྲའི་མིང་བཟུང་འོང་ངེས་གི། དཔེར་ན། ཨ་རིར་སྡོད་འདི་ངེད་ཀྱི་འཇམ་དབྱངས་ནོར་བུ་དེ་ཚོ་དེ་འདྲས་ཀྱི་རེད་འདུག་ཨ། དེ་ཚོའི་གྲས་དེ་ག་རེ་བྱེད་ཀྱི་འདུག་ཞྭ་མོ་དེ། ང་ཚོ་བོད་ཀྱི་རྒྱལ་ཁབ་འདི་དང་བོད་ཀྱི་ཆོས་ལྡན་ཞིང་ཁམས་འདི་ཕུང་འཇོག་མཁན་དེ་དེ་ཚོའི་གི་རིགས་དེ་ཚོ་ཞྭ་མོ་སྒོར་སྒོར་འཇོག་མཁན་ཅིག་ཡོད་རེད། དེ་ཚོའི་རིགས་དེ་ཡིན་པ་ལ། གཡོག་ཡ་ཞྭ་གཡོག་ཡ་དེ་ག་བ་ལ་གཡོག་འོང་འདུག་ཟེར་ན་ཁོ་ཚོས། ཨ་ནི། ད་ཅིག་མི་རེད་མི་ད་གཞུང་བཤད་མཁན་དེ། ཨ་ནི་དགེ་འདུན་ཆོས་འཕེལ་དེ་ཚོ་དང་། འབའ་བ་ཕུན་ཚོགས་དབང་རྒྱལ་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་དེ་ཚོ་གྲས་དེ་རེད་མདོག་མདོག་བྱས་ནས་སྐྱག་རྫུན་ལོ་འདི་འདྲ་བཤད་ཀྱི་འདུག་དེ་ཚོ་ཁོ་ཚོ་གཡོ་ཐབས་ཆེན་པོ་ཞེ་པོ་ཅིག་རེད། ཐབས་ཇུས་གཡོ་སྒྱུ། ཁོ་ཚོའི་གི་བསམ་ནང་ལོགས་ངོས་འཛིན་ག་རེ་བྱས་ཡོད། ཁྱོད་རང་ཚོ་ཅིག་ལྟ། ངས་བསམ་ཅིག་དང་ངས་ཅིག་བཤད་ཡ་ཡིན་ན། རྒྱ་ལྷ་ས་མ་སླེབས་ཀྱི་བར་དུ་ཁོ་ཚོས་བོད་རྒྱ་སླེབས་ཟེར་ངོས་འཛིན་བྱེད་ཀྱི་མ་རེད། ཁྱོད་རང་ཚོ་ལྟ་དང་། འབའ་པ་ཕུན་ཚོགས་དབང་རྒྱལ་གྱིས་རྒྱ་བོད་ཁྲིད་པ་རེད་ལབ་ཡོད། ཁོ་ཚོས་གནས་སྟངས་ཁྱོན་ནས། ཕུན་ཚོགས་དབང་རྒྱལ་དར་རྩེ་མདོར་འགྲོ་དུས་ནས། རྒྱ་དར་རྩེ་མདོར་སླེབས་ཚར། དར་རྩེ་མདོ་དེ་ཚོ་སླེབས་པར་བོད་ཀྱི་ས་ཐོག་རྒྱ་སླེབས་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད་ཁོ་ཚོས། ཕུན་ཚོགས་དབང་རྒྱལ་ཆབ་མདོ་ནང་ལོགས་རྒྱ་དང་ཐུག་དུས་ནས། རྒྱ་དང་ཕྱིར་ཐུག་སོང་། ཆབ་མདོ་ནང་ལོགས། སྐབས་དེ་དུས་ཆབ་མདོ་ནང་ལོགས་རྒྱ་གིས་ནས་ཚར་ན་ཡང་། བོད་ལ་རྒྱ་སླེབས་པ་དེ་ཁོ་ཚོས་ངོས་འཛིན་བྱས་ཡོད་མ་རེད་ད། ཁོ་ཚོས་ངོས་འཛིན་ག་རེ་བྱས། རྒྱ་བོད་སླེབས་ས་ལྷ་ས་སླེབས་དུས་ཤེས་ནས་ནི་བོད་རྒྱ་བོད་སླེབས་རེད་ཟེར་ངོས་འཛིན་བྱས་ཡོད། དངོས་གནས་བྱས་ན་ས་མཚམས་ནི་གམ་པ་གང་བརྒལ་བ་རེད། བོད་རྒྱ་བོད་ས་ཐོག་སླེབས་ར། རྒྱ་ཡི་མཆོད་རྟེན་དཀར་པོ་ཡང་ཆོས་ནང་རྒྱ་གམ་པ་གང་བརྒལ་སོང་ན་རྒྱ་བོད་སླེབས་ར། འགྲོ་སྟངས་བྱེད་ཡ་ཡིན། ཡིན་ན་དེ་ཚོ་བྲིས་དུས་ཚང་དེ་འདྲ་ཡོད་མ་རེད། ཁ་གི་རང་བཙན་ཡིན་ད་ཅི་ཡིན་ཚེ་ཁོ་ཚོས་བཤད་འདིར་མ་དོན་ངོ་མ་གི་ང་ཚོ་བོད་རྒྱ་ཆེན་མི་མང་གི་མངོན་འདོད་ནི་ཡོད་པའི་གི་རྒྱལ་ཁབ་ཅིག་ཁོ་ཚོས་བཙུགས་འདོད་ཡོད་མ་རེད་ལ། བོད་རྒྱ་ཆེན་མི་མང་མངོན་འདོད་ནི་ཡོད་པའི་གི་ང་ཚོ་བོད་རྒྱལ་ཁབ་ཅིག་བཙུགས་དགོས་ན། ང་ཚོར་ག་རེ་དགོས་གི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཆོས་རྒྱལ་དུས་ཚོད་ཀྱི་དུས་རབས་ཀྱི་དངོས་གནས་དྲང་གནས་ང་རང་ཚོ་གི་རྒྱལ་ཁབ་དེ། ས་མཚམས་ཆུ་མཚམས་གང་ཡིན་པ་ཚང་མ་དེ་གཙང་མ་ཅན་བཙུགས་ཐབས་བྱེད་དགོས། དེ་འདྲའི་ཅིག་ལ་འབད་བརྩོན་བྱེད་དགོས། དེ་འདྲའི་ཅིག་ལ་ཤུགས་རྒྱག་དགོས། དེ་ཡང་ཅིག་སྤྱི་ཚོགས་རྙིང་པའི་གི་འགྲོ་ལུགས་མ་ཡིན་པ། ད་ལྟའི་གི་ཆ་ནས་བྱས་པ་ཡིན་ན། དམངས་གཙོའི་གི་རྒྱལ་ཁབ་ཚད་ལྡན་མང་པོ་འདུག་བ། དེ་ཚོའི་འདྲ་བོ་ཅིག་གི་རྒྱལ་ཁབ་ཅིག་བཙུགས་ཐུབ་ཡ། དེ་ཡང་ཆོས་སྲིད་གཉིས་ལྡན་གྱི། དེ་ནང་ལོགས་ནང་། ཆོས་ཀྱི་ཡིན་ན་ཆོས་དད་ཀྱི་རང་དབང་ཡོད་པ། ཆོས་ཀྱི་ཐོག་ནས་ཡང་སོ་སོ་བྱས་ཆོག་པ། དེ་འདྲ་ཅིག་དགོས་ཀྱི། ཆོས་ལྡན་ཞིང་ཁམས་ཅིག་རང་བཙུགས་དགོས་མ་གཏོགས། དེ་མ་ཡིན་པའི་ཀླ་ཀློའི་རྒྱལ་ཁབ་ཅིག་ཡང་དེ་འདྲ་བཙུགས་ན་ཆོས་ཟེར་མཁན་ཡོད་མ་རེད། ང་ཚོའི་མངོན་འདོད་ནང་ལོགས་ཡོད་ཡ་གི། ག་རེ་རེད་ཟེར་ན། བོད་ཟེར་བ་དེ་ཆོས་ལྡན་ཞིང་ཁམས་ཅིག་ཁྱད་པར་དུ་ལོ་རྒྱུས་ཀྱི་སྤོབས་པ་དང་གཟི་བརྗིད་ལྡན་པའི་གི་ཁ་བ་གངས་ཅན་ལྗོངས་དེ། རྒྱལ་ཁབ་དེ་བསྐྱར་གསོ་བྱེད་ཡ་དེ་རེད་མ་གཏོགས། གཞན་དག་ཡ་ཡ་རེད་མ་མ་ཟེར། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རུས་ཐུ་དེ་ཚོ་དེ་འདྲས་བཤད་འདུག་འདུག་དེ་ཚོ་གྲས་དེ་དེ་རེད་མི་འདུག་མི་རིགས་དང་རྒྱལ་ཁབ་ཀྱི་འཐབ་རྩོད་དོན་དུ་རེད་མི་འདུག་ཟེར། ཁོ་ཚོ་དེ་འདྲས་ཀྱི་རྒྱ་ཆེན་པོ་ཁོ་ཚོ་བསམ་མི་འདུག་ཁོ་ཚོ་ཁ་གི་དེ་ཁུ་ཁ་ཆེན་དོན་ངོ་མ་དེ། མི་གི་ཕ་རི་བྱ་བ་ངན་ཁ་འབྲུ་འབྲུ་མ་འདོན་ས་དེ་བྱས་འདུག་འདུག་ཟེར། དོན་ངོ་མ་ག་རེ་ཟེར་ན། སོ་སོའི་འབའ་ཁུག་བདག་ཡ་དང་སོ་སོ་སྤྱི་ཚོགས་ནང་ལོགས་དེ་ཅི་ད་དཔལ་འབྱོར་དང་དེ་འདྲས་ཀྱི་ཡ་ཡ་ནང་ཐུག་ཡ་གི་དེ་འདྲས་ཅིག་དམིགས་ཡུལ་མ་གཏོགས་མི་འདུག་ཐུགས་སྐྱོ་པོ་ཞེ་པོ་རེད། ད་སོ་སོ་ཞིབ་འཇུག་ཡག་པོ་ལྟ་དང་རྣམ་པ་ཚོ། ང་དེ་འདྲས་མཐོང་ཡོང་འདུག་ཟེར་དང་། དེ་འདྲས་སོང་ཙང་དེ་ཚོའི་གི་ཁྲོད་དུ་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་བཞེས་སྟངས་དེ། ད་ལྟ་ངས་བཤད་བཞག་འཇོག་གི། བོད་རྒྱལ་ཁབ་ཟེར་བ་དེ་ལས་འདའ་ཡི་གི། དེ་ལས་རྒྱ་ཆེ་ན། འཛམ་གླིང་ཕྱོགས་ཡོངས་དེ། ཕོ་མོ་མིང་སྲིང་ལྟ་བུ་གནས་ཐུབ་ཡ་ཅིག་དང་། འཛམ་གླིང་ཕྱོགས་ཡོངས་དུ་འགྲོ་བ་མི་རིགས་ཀུན་དེ། བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་མཁན་ཤ་སྟག་ཅིག་ཡིན་པ་སོང་ཙང་། ཚང་མ་རྟེན་དང་བརྟེན་པའི་གི་འབྲེལ་བ་གི་ཐོག་ནས། འཛམ་གླིང་དེ་བདེ་སྐྱིད་ལྡན་པ་ཅིག་དང་ཞི་བདེའི་གི་གནས་སུ་འཇུག་ཐུབ་ཡ། རླབས་ཆེན་གྱི་དགོངས་པ་དེ་འདྲ་བཞེས་མཁན་གྱི་བླ་མ་དེ་ལ་ཡ། ཨ་ནི། བསམ་བློ་བྱེད་པ་མེད་འཇོག་དེ་འདྲས་དང་བླ་མ་དེ་ནི་ཡ། བཙན་བྱོལ་སྤྱི་ཚོགས་ནང་ལོ་ངོ་ད་ག་ཚོད་བཞུགས་ཡོད། དེ་ཡི་རིང་ནང་ལ་མཛད་དཀའ་བཟོ་བྱ་འཇོག་དེ་གྲངས་འཇོག་གི་ན། གྲངས་བརྒྱ་ཕྲག་མང་པོ་བརྗོད་ཡ་འདུག་ཟེར། དེ་འདྲས་སོང་ཙང་ད་རེས་ངས་འདིའི་ཐོག་ནས་ཨ་ནི། འདུ། གཅིག་གཉིས་གཅིག་གཉིས་ཙིག་རེད་མ་གཏོགས་ཆ་ཚང་བ་ཅིག་ངས་ཞུ་གི་མེད། དེ་ཞུ་དགོས་ན་ཟླ་བ་ཟླ་བ་ཞུ་ན་མ་གཏོགས་ཨ་ནི་དེ་ག་ལོག་གི་ཅིག་རེད། དུས་ཚོད་ཐུང་ཐུང་ཅིག་ཞུ་ཐུབ་ཡ་དང་ཨ་ནི་ཚད་རྫོགས་ཡ་ཅིག་མི་འདུག་ཟེར། དེ་འདྲའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཐུགས་བཞེད་ཅིག་ཡོད་ར། ང་ཚོ་འཛམ་གླིང་གི་ཐོག་འཛམ་བུ་གླིང་གི་མི་ཡོངས་རྫོགས་དེ་ཕོ་མོ་མིང་སྲིང་ལྟ་བུའི་གི་འདུ་ཤེས་ཅིག་དང་། ཁྱད་པར་དུ་འཛམ་གླིང་འདི་ཡི་ཐོག་ནང་དམག་འཁྲུག་མི་དགེ་ད་ཅི་དེ་ཚོ་སྤྲད་དེ་གཏན་ནས་མེད་པ་ཅིག་དགོངས་པ་བཞེས་ཀྱི་འདུག་དེ་གི་དགོངས་པ་དེ་རླབས་ཆེན་ཧ་ལས་གི། ང་ཚོ་འགྲོ་བ་མི་ཀུན་ལ་དགོས་ཡ་གི་རླབས་ཆེན་གྱི་དགོངས་པ་ཅིག་རེད། དེའི་ཐོག་ནས་ང་ཚོ་100%དེ་ང་ཚོས་དུས་སུ་ཅན་སྒྲུབ་ཐུབ་མེད་ན་ཡང་། དེ་ནང་ཆུ་ཐིགས་ཙམ་ཅིག་སྒྲུབ་ཐབས་བྱེད་ཡ་དེ་ང་ཚོ་མི་རེ་ངོ་རེ་ངའི་ལས་འགན་རེད་བལྟས་ན། ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ནས་ཡར་ཕུལ་ནས། ཆོས་དད་ཀྱི་མི་མང་དེ་ཚོས་ཐབ་ཀ་གང་ནང་སྔ་སྐོར་བཅུ་གསུམ་བྱས་ཕྱི་སྐོར་བཅུ་གསུམ་བྱས་ནས་ཨ་ནི། ག་ལོག་གི་ཅི། ཤི་གསོན་གཉིས་ཅིག་གི། བསྔོ་རྟེན་ཡར་ཕུལ་བྱ་འཇུག་དེ་ཚོ་བྲིས་ཏེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་མར་གནང་ནས། ད་དེ་སྐད་བྲིས་ཏེ་ཏོག་ཙམ་ཅིག་སྤུས་ཚད་ཡག་ཏུ་ཅིག་ཡོང་ན་བསམ། སྐྱབས་མགོན་རིན་པོ་ཆེ་གིས་ལོ་དུ་མ་ནས་དགོངས་པ་བཞེས་འདུག་སེ་བྱས་མཇལ་བྱས་བསྡད་ན་ཡིན་ན་ཡང་། དེ་ཚོ་བྲིས་ཏེ་ད་སྐོར་ཚིག་ཚར་ཤག་སྐོར་ཚིག་ཁུ་ཤག་དེ་བྱས་བྱ་འཇུག་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོ་དེ་ཕར་གཏོར་སོང་། དམངས་གཙོ་ཀ་བ་གསུམ་ཀ་གཏོར་སོང་། བཅག་སོང་། ཟེར། ད་ལྟ་ཡིན་ན་རྒྱལ་བ་རིན་པོ་ཆེ་ཁྲིད་ནས་ཧམ་པ་བཤད་ནས། ཨ་ནི། བཀའ་ཤག་གཏོར་མཁན་དེ་ཚོ་སྲིད་སྐྱོང་ཡིན་ཟེར་རྒྱལ་བ་རིན་པོ་ཆེ་ཁྲིད་ནས་དཔུང་པ་འདི་འདྲ་བརྐྱངས་ནས་འགྲོ་གི་འདུག་ཟེར། སྤྱི་འཐུས་གྲོས་ཚོགས་གཏོར་མཁན་དེ་ཚོ་སྤྱི་འཐུས་ཡིན་ཟེར་རྒྱལ་བ་རིན་པོ་ཆེ་ཚོ་དཔུང་པ་འདི་འདྲ་བརྐྱངས་ནས་འགྲོ་གི་འདུག་ཟེར། ཁྲིམས་ཞིབ་ཁང་གཏོར་མཁན་དེ་ཚོ་ཁྲིམས་དཔོན་ཡིན་མདོག་མདོག་རྒྱལ་བ་རིན་པོ་ཆེ་འགྲོ་གི་འདུག་དེ་ཚོ་ཁྲིད་རྒྱལ་བ་རིན་པོ་ཆེ་བརྙས་བཅོས་མ་རེད་ག་རེ་རེད། བསམ་དང་། བསམ་བཟོ་བཟོ་གཏོང་དགོས་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལ་ཐོར་འགྲོ་རེད། བརྙས་བཅོས་བཤད་ཡིན་འདུག་བརྙས་བཅོས་བཤད་ཟེར་འདི་འདྲ་བྱེད་རེད་ཨ། གཞན་བརྙས་བཅོས་ག་རེ་བཤད། དེ་འདྲ་བྱེད་ཀྱི་འདུག་ད། དེ་ཚོ་བསམ་བཏང་ནས། ད་ད་ལྟ་རྣམ་པ་ཚོ་ལོ་གཉིས་ཙམ་འགྲོ་སོང་ཟེར། རྒྱལ་བ་རིན་པོ་ཆེ་གིས་བཀའ་ཤག་བཏང་ནས་སྐུ་ངོ་སྤེན་པ་ཚེ་རིང་ཁྱོད་རང་ཡིན་ན། ད་ལོ་གཉིས་ཙམ་འགྲོ་སོང་ཨ། དེ་ཚོ་བསྐྱར་གསོ་བྱེད་ཀྱི་མེད་པས། དམ་བཅའ་དངོས་གནས་ཀྱི་འབུལ་གྱི་མེད་པས། སྤྱི་འཐུས་གྲོས་ཚོགས་ནང་ལ་སྡོད་ནས་ངས་མི་45དེ་སྤྱི་འཐུས་གྲོས་ཚོགས་དེ་གཏོར་ནས། ལོ་གཉིས་ཙམ་འགྲོ་སོང་ཨ། ད་བསྐྱར་གསོ་བྱེད་ཀྱི་མེད་པས། ད་ལྟ་རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱས་མི་མང་ཐུབ་ཚོད་གཏོང་འདོད་ཡ་ཡིན་པས། ཆེས་མཐོའི་ཁྲིམས་ཞིབ་ཁང་ནང་འཛུལ་བྱས་ངེས་ཀྱི། རྣམ་པ་སོང་གཅིག་མི་འགྲོ་སོང་ཨ། གཉིས་རྣམ་པ་སྡོད་ཡོད། ད་ལྟ་ལ་རྒྱལ་བ་རིན་པོ་ཆེ་བརྙས་བཅོས་བྱས་མི་མང་ཐུབ་ཚོད་གཏོང་འདོད་ཡ་ཡིན་པས། བསྐྱར་གསོ་བྱེད་ཡག་གི་འདོད་པ་མེད་པས། བྱས་ཙང་དེ་ཚོ་སྤྲད་དུ་སྐོར་རྩིས་ཁུར་ཤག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 ་ཁ་བ་གངས་ཅན་ལྗོངས་ཀྱི་ཤི་གསོན་གཉིས་ཀྱི་ཕུལ་བཞག་འཇོག་གི་སྐྱབས་མགོན་རིན་པོ་ཆེ་ཕུལ་བཞག་འཇོག་བསྔོ་རྟེན་དེ་ཚོ་ཚར་ནས་ད་སྐོར་རྩིས་ཁུར་ཤག་སྐོར་རྩིས་ཁུར་ཤག་དེ་གཅིག་ད་གཉིས་པ་གཅིག་དེ་སྐྱབས་མགོན་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་བཞེད་དེ་ཚོ་སྤྲད་དུ་འགྲུབ་ཡག་གི་ཆེད་དུ་ནོ་ང་ཚོ་མི་གཅིག་གཉིས་ཙིག་གི་ད་ག་རེ་ཟེར་ན། འཛམ་བུ་གླིང་མི་ཚང་མས་སྐྱབས་མགོན་རིན་པོ་ཆེ་དགོངས་བཞེད་དེ་འདྲ་ཅིག་ཡང་ནང་མགོ་ཚོས་མ་རེད། ང་ཚོ་མགོ་ཚོས་མཁན་དེ་ཚོས་ཨ་ནི་མི་འགྲེལ་བཤད་བྱེད་པ་དང་སོ་སོའི་གི་དེ་ག་ལོག་གི་ལག་ནས་སྐྱེལ་ཡ་དང་དེ་འདྲ་ཅིག་འགྲོ་དགོས་མ་རེད། དེ་མ་འགྲོ་བ་ཡིན་ན་ག་རེ་རེད། རྒྱལ་བ་རིན་པོ་ཆེ་ངོ་ལོག་རྒྱག་གི་ཡོད་རེད་རྡོག་རྡོག་དེ་རེད། བྱས་ཙང་ངོ་ལོག་རིང་ལུགས་ཁ་ཤས་སླེབས་ཀྱི་འདུག་དེ་ཚོ་ཚང་མ་རྒྱལ་བ་རིན་པོ་ཆེའི་མཛད་དཀའ་རེད་རྡོག་རྡོག་བྱས་པ་ཡིན་ན། དེ་ཚང་མ་རྒྱ་ཆེ་མི་མང་ཤེས་དགོས་རེད། ཚང་མ་ཤེས་དགོས། ཁ་ཤས་ཤེས་ནས་ཆེད་དུ་བསད་ནས་བྱེད་ཀྱི་འདུག་དེ་ཚོ་བཤད་ནས་ཕན་ཐོགས་མ། ཁ་ཤས་གནས་སྟངས་དེ་མགོ་མི་ཚོས་འདོད་ཀྱི་འདུག་མགོ་མི་ཚོས་འདོད་འདི་མགོ་ཚོས་ཡ་བྱེད་དགོས་རེད། འོ་དེ་དེ་འདྲའི་ཅིག་ཞུ་འདོད་བྱུང་། ཨ་ནི་ང་ཚོ་མགོ་རིལ་དེ་ཚོ་ནི་ཡིན་ན་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁ་བ་གངས་ཅན་ལྗོངས་འདི་ཉིད། མྱང་ནི་འདྲ་ཡི་ཆོས་བརྒྱུད་འདི་ལ། བཀའ་དྲིན་བླ་ན་མ་མཆིས་པའི་སྦྱིན་བདག་རླབས་ཆེན་ཅིག་རེད། འདས་པའི་ལོ་རྒྱུས་ཁྲོད་དུ་རེད། ད་ལྟ་ལ་ཡང་རེད། མ་འོངས་པ་ཡང་དེ་གི་བྱེད་ཀྱི་རེད་བསམ་གི་ཡིད་ཆེས་ཅིག་གི་ཐོག་ནས། ཨ་ནི་དེའི་ཁ་ཆག་སྣ་རལ་ཅིག་ཡོང་བ་ཡིན་ན། ཨ་ནི་ནུམ་པ་ཆུར་ཁུར་ན་རྡོ་ལེབ་སྐམ་པོ་ལྷག་གི་མ་རེད་ཟེར་བ་ནང་བཞིན་ཅིག་དང་། ཨ་ནི་ཁྱད་པར་དུ་ག་རེ་ལབ་ཀྱི་རེད། ང་ཚོས་དེ་ལབ་པ་ཅིག་ཡོད། ནུམ་པ་ལོ་ཡག་ན་སྤྲང་པོ་ཟས་ཞིམ་ལབ་པ་ནང་བཞིན་ང་ཚོ་ཆོས་ལུགས་འདི་ཡང་ཁ་བ་གངས་ཅན་ལྗོངས་ཀྱི་རྒྱལ་ཁབ་འདི་སྟོབས་འབྱོར་མངའ་ཐང་རྒྱས་པ་ཅིག་བྱུང་བ་ཡིན་ན། ཨ་ནི་ནུམ་པ་ལོ་ཡག་ན་སྤྲང་པོ་ཟས་ཞིམ་ཟེར་དེ་ལ་ལྟོས་པའི་ང་ཚོ་ཆོས་ལུགས་པ་དེ་ཚོ་ཡང་ནི་ཏག་ཏག་ཅིག་མཉམ་ལས་ཅིག་གི་ཐོག་ནས་ཡོང་ཚར་རེད་བསམ། དེ་འདྲའི་གི་བཀའ་དྲིན་ཆེན་པོ་དེ་ནི་ཨ་ནི་བཀའ་དྲིན་རྗེས་དྲན་གྱི་ཚུལ་གྱིས་སྤྱིར་བཏང་ནི་ང་དང་འདྲ་ཡི་མགོ་རིལ་རིལ་ཚང་མ་གི་དེ་བྱེད་ཀྱི་ཡོད་ལ། ཨ་ནི་ང་ཡིན་ན་དེའི་དོན་ལ་ཆ་ཤས་ཅིག་ལེན་པའི་ཐོག་ནས་ཟུར་ཙམ་གྱི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་དུས་སུ་དྲ་རྒྱ་གི་ཐོག་ནས་བཅར་ནས་བཤད་འདོད་ཡ་དེ་དང་དུས་སུ་ཀྱི་ལུས་ངག་ཡིད་གསུམ་དེའི་ཐོག་ནས་ག་ལ་གང་འཚམ་ཅིག་བཏང་འདོད་ཡ་དེ་དེ་འདྲའི་གི་ཆེད་དུ་ཡིན། དེ་རེད། ཨ་ནི་ཕྱོགས་གཞན་གཅིག་ལྟ་བ་ཡིན་ན་ཁ་བ་གངས་ཅན་ལྗོངས་ཀྱི་རིགས་འདི་ལ་སྐྱེས་ཚར་རེད། རིགས་དང་མཐུན་པ་ལས་བརྩམས་ཏེ་གསུངས་པ་ནང་བཞིན་གྱི་ཨ་ནི་མི་རིགས་ཀྱི་འགན་ཅིག་ཡང་ཡོད་པ། འགན་དེ་ཅིག་ཁུར་བའི་གི་ཁུལ་ན་ཡིན་ས། རླབས་ཆེན་པོ་ཟེར་ན་འགན་ཁུར་ཐུབ་མ་དེ་ནི་ཉུང་ངུ་ཙམ་ཅིག་ཁུར་བའི་སྐད་ཆ་ཡིན་ས། ད་རིང་འདིའི་ཐོག་ནས་འདི་འདྲའི་ཅིག་ཞུ་འདོད་བྱུང་། སྤྱིར་བཏང་ནི་རྩའི་གི་ཆ་ནས་ང་ཚོ་ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་གཅིག་པུ་མ་རེད། ཁ་བ་གངས་ཅན་ལྗོངས་ཀྱི་མི་རིགས་འདི་གཞན་ལྟོས་པ་ཡིན་ན་སྤྱིར་བཏང་དང་མ་རབས་ཡོད་རྒྱུ་དང་མ་རབས་ཚད་ལས་བརྒལ་བ་འདུག་དེ་ནི་ཡིན་ནའང་གཞན་དང་གཞན་དག་ལ་ལྟོས་ན་ཡང་སྡུག་པ་ནང་ལོགས་ཀྱི་ཡག་ཅིག་ཆགས་འདི་ཡོད་རེད། གཞན་དང་གཞན་དག་མང་པོ་ཅིག་ལྟོས་པ་ཡིན་ན་གཞན་དང་གཞན་དག་ལྟོས་ལ་ཚད་ལས་བརྒལ་འཇོག་དེ་འདྲ་ཡོད། ད་ལྟ་འཛམ་གླིང་སྒང་ཧ་ལས་ཚད་ལས་བརྒལ་འཇོག་དེ་འདྲ་ཡོད། དེ་འདྲའི་སོང་ཙང་དེ་འདྲའི་གི་འཛམ་གླིང་འདིའི་ཐོག་ནས་འགྲོ་བ་མིའི་རིགས་རྐང་གཉིས་ཀྱི་དེ་ཚོ་སྤྲད་དེ་གི་མ་རབས་འཁྲབ་སྟངས་དང་ཚད་ལས་བརྒལ་བ་བྱེད་ལུགས་བྱེད་སྟངས་དེ་དག་ལ་ལྟོས་ནས་ཨ་ནི་ང་ནི་མ་འོངས་པའི་གི་རེ་བ་ཅིག་ཡོད། རེ་བ་དེ་ངས་རྣམ་པ་ཚོར་ད་རེས་ཅིག་ཞུ་འདོད་བྱུང་། ངས་རྣམ་པ་ཚོར་ལྟད་མོ་ཅིག་བསྟན་ཤག། Hello friends. I welcome you all to TechMite. I hope you all are doing well. In previous Bobby to the 200-meter long usually perform human-like activities and mission. ག་རེ་ཞུ་འདོད་བྱུང་ས་རྣམ་པ་ཚོ་ནོ། Drones used to detect landmines on a battlefield. Augmenting robots. ད་ངས། འདིར་ད་ལྟ་ཅིག་སླེབས་མི་འདུག་ཨ། क्या आज दूध सागर में बारिश होगी? दूध सागर फॉल्स में आज बारिश होगी। From iRobot to Steven Spielberg's AI, humanoid robot with a top speed of 2.5 meters per second. ད་འདི་གཅིག་བསྟན་སུ་གཅིག་བསྟན་ན་འགྲིག་གི་རེད། སྤྱིར་བཏང་ནི་ད་ལྟ་ང་ཚོ་རོ་བག་རོ་བག་གི་རིགས་དེ་ཡར་རྒྱས་འགྲོ་གི་ཡོད་རེད། ད་ང་ཚོ་རོ་བག་རོ་བག་ཟེར་ན་ད་ལྟ་མདོར་བསྡུས་པ་ཡིན་ན་ཀམ་པུ་ཊར་རེད། ད་ང་ཚོ་ཀམ་པུ་ཊར་གློག་ཀླད། ད་གློག་ཀླད་དེ་ཡར་རྒྱས་ཡག་པོ་ཅིག་ཚད་མཐོ་པོ་ཅིག་འགྲོ་ན་ཨ་ནི་མ་འོངས་པའི་གི་ང་ཚོའི་གི་འཛམ་གླིང་སྒང་གི་ད་དེ་ཅིག་ཡོད་ར། འགོ་དཔོན་དང་དེ་ཚོ་ཚང་མ་དང་ང་ཚོ་མི་གིས་བྱེད་མ་དགོས་པ་བྱས་ནས་ཨ་ནི་ཅིག་ཀམ་པུ་ཊར་གིས་བྱེད་ཐུབ་ཡ་ཅིག་ཡོད་ར། དེ་འདྲས་ཀྱི་དུས་རབས་ཅིག་སླེབས་ཐུབ་པ་ཡིན་ན་ཨ་ནི་ང་ཚོ་དྲང་བདེན་ཟེར་བ་དེ་ཏོག་ཙམ་ཡོང་ཐུབ་ས་རེད་བསམ། ད་ལྟ་ག་ག་འཛམ་གླིང་ག་མི་དེ་ཚོ་སྐྱག་རྫུན་དང་ཧམ་པ་བཤད་སྟངས་དང་དེ་ཚོ་བྲིས་ཏེ་རྒྱལ་ཁབ་རྒྱལ་ཁབ་ཕན་ཚུན་བར་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཚད་ལས་བརྒལ་ཚར་ཙང་འཛམ་གླིང་གི་ཐོག་ལྟ་བ་ཡིན་ན། ཧ་ལས་ཀྱི་ཚད་ལས་བརྒལ་བ་དེ་འདྲ་ཆགས་ཚར། ད་ཀླ་ཀློ་གི་ཚད་ལས་བརྒལ་བ་དེ་འདྲ་གི་ཆགས་ཡོང་འདུག་དེ་འདྲ་སོང་ཙང་དེ་འདྲའི་གི་དཔོན་རིགས་དེ་ཚོ་དཔོན་གྱི་ཡོད་ར། ད་མ་འོངས་པའི་གི་དུས་ཤིག་ན་ཨ་ནི་ང་ཚོ་ཨ་ནི་གློག་ཀླད་དེ་ཡར་རྒྱས་འགྲོ་ནས་ཨ་ནི་ཅིག་སྲིད་འཛིན་ཡིན་ན་སྲིད་བློན་ཡིན་ན་སོ་སོ་ལས་ཀ་ལས་དགོས་ཡ་ད་ཀམ་པུ་ཊར་ལས་ཀམ་པུ་ཊར་ལས་འགྲོ་ར། འོང་སྲིད་བློན་དང་སྲིད་འཛིན་དང་ད་ཚོང་དཔོན་དང་ག་ད་ག་རེ་ཡིན་ན་འདྲ་འགོ་དཔོན་ཚང་མ་ཁྲིམས་དཔོན་ཡིན་ན་དེ་ཚང་མ་ང་ཚོ་ཨ་ནི་ཅིག་ད་ཀམ་པུ་ཊར་གྱི་དུས་རབས་ནས་ཡར་འགྱོ་ཐུབ་པ་ཡིན་ན་ཨ་ནི་སྐབས་དེ་དུས་ནི་ང་ཚོ་འཛམ་གླིང་སྒང་ན་དྲང་གཞག་ཟེར་བ་དེ་ཏོག་ཙམ་ཅིག་སླེབས་ས་རེད་བསམ་ས་ན། དེ་འདྲ་སོང་ཙང་ད་ང་ཀམ་པུ་ཊར་ནི་ཞེ་དྲག་གི་འདུག་སེ་བྱས་ནས་རེ་བ་རྒྱག་འདོད་ཡོད་ས། དེ་རེད་མ་གཏོགས་དེ་འདྲ་མ་བྱས་པ་ཡིན་ན་ང་ཚོ་མི་གིས་ཅིག་བྱེད་ཐུབ་ས་མ་རེད། ཧ་ལས་མི་དེ་ཚད་ལས་བརྒལ་བ་མ་རེད་རེད་ཤག་ག་འདྲ་ཅིག་ལྟ་བ་ཡིན་གཡས་གཡོན་ཕྱོགས་ཡང་ས་ག་འདྲ་ཅིག་ལྟ་བ་ཡིན་ན་ཚད་ལས་བརྒལ་འགྲོ་གི་འདུག་འགྲོ་བ་མི་ཟེར་བ་དེ་མ་རེད་ཚད་ལས་བརྒལ་འགྲོ་གི། དེ་འདྲ་ཅིག་ངས་རེ་བ་རྒྱག་གི་ཡོད་ཟེར་རྣམ་པ་ཚོ་ནི་དེ་འདྲས་ཞུ་འདོད་བྱུང་། ཨ་ནི་དེ་དང་མཉམ་དུ་ང་རང་ག་རེ་ཟེར་ན། ཨ་ནི་ཀམ་པུ་ཊར་ནང་ལོགས་ནས་ཡིན་ན་ང་ཚོས་ཡང་ཀམ་པུ་ཊར་དེ་ནི་ཕར་ལྷོད་ཡ་རེད། ང་ཚོས་ཀམ་པུ་ཊར་ནང་བཟང་སྤྱོད་སློབ་དགོས་རེད་མ་གཏོགས་ཀམ་པུ་ཊར་ནང་ད་ག་ལོག་གི་སྤྱོད་ངན་སློབ་ཡ་ཡིན་ན་ཡང་ཁོས་བྱེད་ཡག་ཡོང་གི་རེད་ད། ད་ང་ཚོ་འགྲོ་བ་མི་གི་ཕར་བཟང་སྤྱོད་ཅིག་སློབ་ཐུབ་ཡ་ཅིག་དང་། ཁྱད་པར་དུ་ཨ་ནི་ང་ཚོས་འཕྲུལ་ལས་རིག་པའི་ཐོག་ནས་ཡ། བཟང་སྤྱོད་ཀྱི་ཐོག་ནས་ཡ་ཏོག་ཙམ་ཅིག་འཕྲུལ་ལས་རིག་པའི་ནང་ལོགས་སློབ་ཚན་ཅིག་ཡོད་ར། དེ་ཚོ་ཏོག་ཙམ་ཅིག་བླུག་ཐུབ་ན་བསམ་ཡ་གི། འོ་རེ་བ་དེ་འདྲས་ཅིག་རྒྱག་གི་ཡོད་ཟེར་རྣམ་པ་ཚོ་ནི་དེ་འདྲས་ཅིག་ཞུ་འདོད་བྱུང་། དེ་འདྲས་ཅིག་རེ་བ་རྒྱག་འཛམ་གླིང་གི་འགོ་ཁྲིད་ཡ་ཅིག་ཡོད་ར་དེ་ཅིག་བྱས། ཁྱད་པར་དུ་བོད་རིགས་འདུག་སེ་བྱས་ན་ག་རེ་བྱེད་དགོས་རེད་ཟེར། ད་འཛམ་གླིང་སྤྱི་ཡོངས་དེ་འདྲས་ཀྱི་བསམ་སྟངས་ཡིན། བོད་རིགས་ནི་ག་རེ་བྱེད་ཡོད་རེད་ཟེར་ང་བསམ་ག་རེ་བཏང་ཡོད་རེད་ཟེར། འཛམ་བུ་གླིང་མི་ཚང་མར་རྒྱལ་ཁབ་ཅིག་དགོས་ཀྱི་འདུག་སོ་སོ་སོ་རྒྱལ་ཁབ་ཅིག་དགོས་ཀྱི་འདུག་དེ་ནང་བོད་རིགས་དེ་ཚོ་སོ་སོ་གི་ཐོབ་ཐང་དེ་འདྲས་ཅིག་དགོས་རེད་བསམ་ཡོད། ད་དེ་འདྲས་ཀྱི་དགོས་ན་ཡང་ཁྱོད་ཇུས་གཏོགས་ག་རེ་ཡོད་ཟེར། ངས་གོང་གི་རྒྱུ་མཚན་གཉིས་བགྲངས་ཡོད། ཕྱོགས་གཅིག་ནི་ང་རིགས་དང་མཐུན་པའི་གི་ལས་དང་དེ་རིགས་དེ་ལ་སྐྱེས་འདུག་ཡོད། ཕྱོགས་གཉིས་ནི་ག་རེ་ཟེར་ན། མྱ་ངན་འདས་ཀྱི་ཆོས་ཀྱི་ཉམས་སུ་ལེན་མཁན་གྱི་སྐྱེས་བུ་ཅིག་ཡིན་པ་སོང་ཙང་དེ་ལ་བཀའ་དྲིན་གྱི་རྗེས་དྲན་གྱི་སྦྱིན་བདག་བཀའ་དྲིན་ཅན་དེ་ལ་ནི་བཀའ་དྲིན་རྗེས་དྲན་གྱི་ཆེད་དུ་འདུག་ཟིན། འོ་གདུང་བརྒྱུད་ད་རིང་འདི་འདྲའི་ཞིག་ཞུ་འདོད་བྱུང་། དེ་འདྲའི་སོང་ཙང་ངས་རྣམ་པ་ཚང་མ་ནང་། འོ་ད་ག་རེ་ལབ་དགོས་ཀྱི། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་གི་ཡིན། ཨ་ནི་རྗེས་མ་གི་ཐོག་ནས་ཨ་ནི་ད་ག་རེ་ལབ་དགོས་ཀྱི། ང་ཚོ་མཛད་དཀའ་དང་མཚན་སྨད་དང་དུས་ཚོད་ཀྱི་ཐོག་ནས་ཨ་ནི་བཤད་དགོས་ཀྱི་འདུག་ན་དུས་སུ་བབས་སོང་ན་ངས་མུ་མཐུད་ནས་བཤད་ཀྱི་ཡིན་ཟེར། ད་ལྟ་གནས་སྐབས་ཅིག་ནང་དེ་ལེ་ཚན་གཉིས་ཀ་ལེའུ་གསུམ་གསུམ་བཤད་ནས་མཚམས་གནས་སྐབས་ཅིག་བཞག་གི་ཡིན། རྣམ་པ་ཚོ་དེ་ཞུ་འདོད་བྱུང་། ཨ་ནི་ཚང་མ་ནང་སླར་ཡང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།